རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་ཀྱི་རིག་གནས་ཀྱི་ཡ་གྱལ་སྒྲ་རིག་པ་སློབ་དགོས་པའི་གནད་འགག་དང་། ཆོས་རྒྱལ་ནམ་མཁའི་ནོར་བུ་དམ་པ་དེ་ཉིད་ཀྱིས་བོད་ཀྱི་ཆོས་རིག་ལ་བཞག་པའི་མཛད་རྗེས་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་མཁན་པོ་འཕྲིན་ལས་ཀུན་དགའ་ལགས་ཕེབས་ཡོད། མཁན་པོ་ལགས། ད་ཉེ་ཆར་ཆོས་རྒྱལ་ནམ་མཁའི་ནོར་བུ་དགོངས་པ་རྫོགས་པའི་གནས་ཚུལ་དེ་བྱུང་སོང་། ད་ཆོས་རྒྱལ་ནམ་མཁའི་ནོར་བུ་ཁོ་རང་ལ་མཚོན་པ་ཡིན་ན་ཅིག་བོད་ཕྱི་ནང་གཉིས་ཆ་རྒྱལ་སྤྱིའི་ཐོག་གི་དཔེ་དེ་སྐད་གྲགས་ཡོད་པའི་དེ་འདྲ་མཁས་པ་ཆེན་པོ་ཅིག་རེད། འདི་འདྲའི་མཁས་པ་ཆེན་པོ་ཅིག་དགོངས་པ་རྫོགས་པ་དེ་ལ་བརྟེན་ནས་བོད་དང་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ལྟེ་གནས་ཁང་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་རྫོགས་ཆེན་འདུས་སྡེ་ཁག་འདི་ཚོ་ལ་ཅིག་གྱོང་གུད་ག་ཚོད་རེ་ཕོག་གི་རེད། གསན་གྱི་འདུག་རྡོ་རྗེ་ཚེ་བརྟན། ལགས་འདུག་རྡོ་རྗེ་ཚེ་བརྟན། འདུག་འདུག་ད་ཉེ་ཆར་རིན་པོ་ཆེ་དགོངས་པ་རྫོགས་པ་རེད། སྤྱིར་བཏང་གི་མི་རིགས་གཅིག་ལ་ལྟོས་ཏེ་བསམ་བློ། མི་རིགས་གཅིག་ལ་ལྟོས་ཏེ་སྐད་ཆ་བཤད་པ་ཡིན་ན་ཅིག་མི་རིགས་དེ་གི་ཨ་ནི་ཡར་རྒྱས་ཡོང་ཡ་ལ་དེང་རབས་དང་འབྲེལ་བའི་གི་གསར་གཏོད་ཀྱི་རིག་གནས་ཡོད་དགོས་ཡ་གཅིག་དང་། ཨ་ནི་རྒྱུན་འཛིན་བྱེད་ཡ་ལ་ཅིག་སྲོལ་རྒྱུན་གྱི་རིག་གནས་ཡོད་དགོས་དུས། ད་དེ་འདྲའི་གི་རིག་གནས་ཆེན་པོ་གཉིས་ཀྱི་སྲོག་རྩ་འདྲ་བོ་ཟིན་དེ་གི་བོད་ཀྱི་མཁས་དབང་ཅིག་དགོངས་པ་རྫོགས་ཡ་དེ་བོད་པ་སྤྱིའི་ངོས་ནས། རིག་གཞུང་གི་ངོས་ནས། ཨ་ནི་མི་རིགས་ཀྱི་ངོས་ནས་དཔེ་གྱོང་གུད་ཚབས་ཆེན་འདྲ་བོ་ཅིག་དང་བློ་ཕམ་བྱེད་དགོས་པའི་གནས་ཚུལ་ཅིག་རེད་དྲན་གྱི་ཡོད། ཨ་ནི་ཁྱད་པར་དུ་ད་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་ལ་བོད་མི་རིགས་རིག་གཞུང་ཐོག་ལ་མཛད་རྗེས་ཕྱག་ལས་གནང་ཡ་ཅིག་དང་། དེའི་ཐོག་ལ་གོ་སྒྲིག་རེད། ཨ་ནི་ཅིག་གསར་གཏོད་རེད། མང་པོ་དེ་འདྲ་གནང་བསྡད་མཁན་ཅིག་ཡིན་དུས་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་གི་ཐོག་ལ་སོ་སོ་སྒེར་རང་ནས་ངོས་འཛིན་ཞུ་བསྡད་ཀྱི་ཡོད་ལགས། ད་དེ་ནས་ཆོས་རྗེ་ནམ་མཁའི་ནོར་བུ་རིན་པོ་ཆེ་མཚོན་པ་ཡིན་ན་ཅིག་འཁྲུངས་ས་དེ་ཁམས་སྡེ་དགེ་རེད། དེ་ནས་ད་ཁོ་རང་ཅིག་རྒྱ་གར་ལ་ཕེབས། དེ་ནས་ནུབ་ཕྱོགས་ཕེབས། ད་ཁོ་རང་གི་སྐུ་ཚེ་ཧྲིལ་བོ་ཅིག་འགྱུར་ལྡོག་ར་མ་སོང་ན་ཆེན་པོ་ཅིག་ད་མང་པོ་ཅིག་ཐེབས་འདུག་ག་ད་དེ་ཚོ་ཅིག་སྐུ་ཚེའི་རིང་གི་དཔེ་དེ་འགྱུར་ལྡོག་ཆེ་ཁག་ཆེ་ཁག་དེ་ཚོ་ཅིག་མདོར་བསྡུས་ཅིག་གསུངས་པ་ཡིན་ན་ཅིག་འགྱུར་བ་ཆེན་པོ་ག་རེ་ག་རེ་ཅིག་ཐེབས་ཡོད་རེད། ད་རིན་པོ་ཆེ་རེད། འཁྲུངས་ས་དེ་སྡེ་དགེ་ལྕང་ར་ལ་དེ་འདྲ་ཞིག་རེད་ཤག་དེ་ནས་ཕྱི་ད་རིན་པོ་ཆེ་སྐུ་ན་ཆུང་ཆུང་དུས་ནས་ད་འགྱུར་ལྡོག་ཆེ་ཤོས་འདྲ་བོ་དེ་ད་ཅིག་བླ་ཆེན་ཅིག་གི་བོད་པ་གི་སྐྱེ་སྤྲུལ་ལམ་ལུགས་ཀྱི་ཐོག་ལ་སྤྲུལ་སྐུ་ཅིག་གི་གནས་བབ་ཀྱི་ཐོག་ལ་ངོས་འཛིན་ཞུ་དགོས་པ་དུས། དེ་ནས་སྤྲུལ་སྐུ་ཆུང་ཆུང་དང་ནས་ཅིག་འགན་ཁུར་ཆེན་པོ་ཅིག་ཆགས་བསྡད་འདྲ་བོ་ཅིག་རེད། དེ་ནས་ཁྱད་པར་དུ་ཅིག་དགུང་ལོ་9་གི་ཐོག་ནས་བཤད་གྲྭ་ནང་ལ་དེ་འདྲ་ཅིག་སློབ་སྦྱོང་གནང་ཡ་དེ་ཧ་ཅང་གི་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཡ་ཅིག་རེད། ད་ང་ཚོ་སྤུ་གུ་གི་དུས་སྐབས་ནས་ཤེས་ཡོན་ལམ་ལུགས་རྒྱ་ཆེན་པོ་ཅིག་གི་ཐོག་ལ་འགོ་བཙུགས་དགོས་དུས་འགྱུར་ལྡོག་ཆེན་པོ་འདྲ་བོ་ཅིག་ཕེབས་ཡོད་ས་རེད། དེ་ནས་དེའི་རྗེས་ལ་ད་རྒྱ་ནག་ལ་མར་བོད་ཀྱི་དགེ་འདུན་གྱི་ཚབ་ཟེར་ན་འདྲ། ད་ཆོས་ལུགས་ཀྱི་ཚབ་ཟེར་ན་འདྲ། ཚབ་མཚོན་མི་སྣ་ཞིག་ཏུ་ཁྲིན་ཏུའུ་ལ་མར་ཕེབས། དེ་ནས་ཨ་ནི་ལྷོ་ནུབ་ད་མི་རིགས་སློབ་གྲྭ་ཆེན་པོ་གི་ནང་ལ་སློབ་ཁྲིད་གནང་ཡ་དེ་འདྲ་བྱེད་དགོས་དུས་ད་ཧ་ཅང་གི་གཞན་དང་མ་འདྲ་བའི་གི་འགྱུར་ལྡོག་ཟེར་ན་ཡང་འདྲ། མི་ཚེ་གི་ཐོག་ལ་བྱུང་རིམ་དེ་འདྲ་ཅིག་འདུག་དེ་ནས་ཁྱད་པར་དུ་ད་ཁོང་ཆུང་ཆུང་གོང་ནས་སྙུང་གཞི་འདྲ་མང་པོ་བཞེས་ཏེ་ཡོད་ས་རེད། སྙུང་གཞི་བཞེས་དུས་དེ་ནས་ཁོང་གི་ད་མཁན་པོ་ཨ་སྟོན་མཁྱེན་རབ་ཀྱིས་ལམ་སྟོན་གནང་སྟེ་ད་ལྟ་ཨ་ཡེ་མཁའ་འགྲོ་རྡོ་རྗེ་དཔལ་ལྡན་ལབ་ཡ་དེ་མཇལ་ཁ་བཏང་སྟེ་དེའི་གི་སློབ་སྟོན་དང་ལུང་བསྟན་ཟེར་ན་འདྲ་དེ་འདྲ་བྱས་ཏེ་ད་ལྟ་ཉག་བླ་བྱང་ཆུབ་རྡོ་རྗེ་འོ་དེ་འདྲ་ཅིག་མཇལ་བ་རེད། ཉག་བླ་བྱང་ཆུབ་རྡོ་རྗེ་མཇལ་ནས་ད་ཁོང་གི་མི་ཚེ་གི་འགྱུར་ལྡོག་ཆེ་ཤོས་འདྲ་བོ་དེ་རྫོགས་པ་ཆེན་པོ་གི་བཀའ་ཆོས་ཐོབ་ནས་ཨ་ནི་བྱུང་སོང་དེ་འདྲ་ཅིག་གསུང་གི་འདུག་ད་དེ་ནས་ད་ནང་ཆོས་ཀྱི་ཐོག་ནས་བཤད་ན་ད་སྤངས་རྟོགས་ཟེར་ན་འདྲ། ཡོན་ཏན་ཟེར་ན་འདྲ། འགྱུར་ལྡོག་ཟེར་ན་འདྲ། བྱིན་རླབས་ཟེར་ན་འདྲ། གང་ལྟར་ཆེན་པོ་ཅིག་བྱུང་ཡིན་པ་འདྲ། ད་དེའི་རྗེས་སུ་རྒྱ་གར་ལ་ཕེབས་ཏེ་རིག་གནས་ཀྱི་ཐོག་ལ་ད་བོད་འདི་ཅིག་མ་འོངས་པ་རྒྱུན་འཛིན་བྱེད་ཡ་ལ་དེང་རབས་དང་སྲོལ་རྒྱུན་གྱི་རིག་གནས་གཉིས་རྒྱུན་འཛིན་བྱེད་དགོས་ཡ་གི་ཤེས་རྟོགས་མང་པོ་འདྲ་བོ་ཅིག་སླེབས་ནས། ཨ་ནི་ཁོང་གིས་ད་དམིགས་བསལ་གྱི་གསར་གཏོད་ཀྱི་རང་བཞིན་ཅན་གྱི་ལོ་རྒྱུས་ཀྱི་ཐོག་ལ་རེད། རིག་གཞུང་གི་ཐོག་ལ་རེད། གསར་གཏོད་ཟེར་ན་འདྲ། ད་སྲོལ་རྒྱུན་གྱི་ལམ་ལུགས་རྙིང་པ་དེ་གཞི་རྩ་དུ་བཞག་པའི་གི་ཐོག་ལ་འོ་དེ་འདྲའི་མང་པོ་ཅིག་གསུངས་ཡོད་རེད་བ། ད་དེ་ཚོ་ཁོང་གི་མི་ཚེ་གི་བརྒྱུད་རིམ་ཟེར་ན་འདྲ། མི་ཚེ་གི་གལ་ཆེན་གྱི་བྱུང་རིམ་འདྲ་བོ་ཆགས་འདུག་དྲན་གྱི་ཡོད་ལགས། ད་དེ་ནས་ཆོས་རྗེ་ནམ་མཁའི་ནོར་བུ་ཅིག་ནུབ་ཕྱོགས་ཕེབས་ཡ་དེ་ཅིག་1960་རེ་གྲངས་ནང་ཕེབས་ཡོད་ས་རེད། ད་མཁན་པོ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་དམ་པ་ཁོ་རང་ལ་དཔེ་དེ་འབྲེལ་བ་དམ་ཟབ་ཡོད་པ་དང་ཁྱིམ་ཚང་གི་འབྲེལ་བ་དེ་འདྲ་ཡོད་པ་སོང་ཙང་ཅིག་ཨི་ཊ་ལི་ནས་ཐོག་མར་ཅིག་ནུབ་ཕྱོགས་ནས་ད་ཅིག་གཞི་ར་མ་སོང་ན་ཚུགས་སྟངས་དེ་ཚོ་ཅིག་ག་འདྲ་བྱས་ནས་ཚུགས་ཡོད་རེད། ད་སྤྱིར་བཏང་གི་རིན་པོ་ཆེ་ནུབ་ཕྱོགས་ལ་ཕེབས་ཡ་དེ་དང་པོ་ཁོ་རང་ནས་ཕེབས་པའི་གི་སྐབས་སུ་ནས་ད་ཅིག་ཨི་ཊ་ལི་མཁས་པ་ཆེན་པོ་ཅིག་གི་ཁོང་གི་སྐུ་ཡོན་དང་ཅིག་མཁྱེན་དཔྱོད་དེ་འདྲ་ལ་ཧ་འདྲ་བོ་ཅིག་ལས་ནས་ད་འདི་མི་དཔེ་དམིགས་བསལ་བ་ཅིག་རེད་གི་དགོངས་ནས་དགུང་ལོ་ཆུང་ཆུང་དེ་འདྲ་རེད་འདུག་དེ་སྐབས་ནས་དེ་ནི་ཕར་ཨི་ཊ་ལི་གདན་འདྲེན་ཞུས་སུ་འཇུག་རེད་འདུག་ད་མཁས་པ་གི་ཐོག་ཟེར་ན་འདྲ། གང་ལྟར་རིག་གནས་ཀྱི་ཐོག་ནས་ཕར་གདན་འདྲེན་ཞུས་ཚུགས་པ་རེད། དེ་ནས་ཕར་སླེབས་པ་མཉམ་དུ་ཨི་ཊ་ལི་ནས་ཡང་རིག་གནས་རང་གི་ཐོག་ལ་ཕྱག་ལས་གནང་བསྡད་ཡ་ཅིག་རིག་གནས་དེ་ཡང་དེ་ནས་བོད་མི་རིགས་ཀྱི་ཁྱད་ཆོས་དང་བོད་མི་རིགས་ཀྱི་ལོ་རྒྱུས་གཞི་ལ་བཞག་པའི་གི་ཐོག་ལ་དེ་འཛམ་གླིང་ད་ཡོངས་ཁྱབ་ཀྱི་རྣམ་པ་ཅིག་རྒྱ་ཞིག་གི་རང་གི་ཅིག་བྱུང་ཡ་ཅིག་གི་ཐོག་ལ་དཔེ་ཐུགས་སྣང་གནང་སྟེ་དེ་འདྲའི་གནང་བསྡད་ཡ་ཅིག་རེད་ཤག་ལགས། ད་དེ་ནས་ཉེ་ཆར་དགོངས་པ་རྫོགས་པའི་སྐབས་དེ་ད་གཅིག་ད་དགུང་ལོ་80་ཐམ་པ་1938་འཁྲུངས་པ་རེད་ཟེར་གི་འདུག་དགུང་ལོ་གི་ཆ་ནས་རེད། ཨ་ནི་དེ་སྙུང་གཞི་ག་འདྲ་འདྲ་ཅིག་བཞེས་ནས་དགོངས་པ་རྫོགས་པ་རེད། ད་ཅིག་རྩོམ་འདྲ་དེ་འདྲ་མང་པོ་བྲིས་ཡོང་དུས་ཁ་ཤས་ཀྱིས་ཆོས་རྗེ་ནམ་མཁའི་ནོར་བུ་བོན་པོ་རེད་ཟེར་གི་འདུག་ཁ་ཤས་ཀྱིས་རྫོགས་ཆེན་པ་རེད་ཟེར་གི་འདུག་ད་དེ་ག་རེ་ཡིན་ན་མིན་ན་ཅིག་མཁན་པོ་ཁྱེད་རང་རྦད་དེ་ཅིག་རྒྱུས་ཡོད་ཀྱི་ངོས་ནས་ཁོ་རང་ཅིག་ད་ང་ཚོ་བོད་ཀྱི་ན་བོད་རང་གི་རྦད་དེ་རིག་གཞུང་བོན་ཆོས་ཉམས་ལེན་ཡིན་ན་རེད། ཅིག་རྫོགས་པ་ཆེན་པོ་ཉམས་ལེན་ཡིན་ན་རེད། ཅིག་ཁོ་རང་ཅིག་ག་འདྲ་འདྲ་ཅིག་ཉམས་ལེན་གནང་ཡོད་རེད་སྐུ་ཚེ་རིང་དེ། ད་ལྟ་དགོངས་པ་རྫོགས་ཡག་གི་དུས་ཚོད་ཟེར་ན་འདྲ་ལོ་དེ། བོད་ལུགས་ཀྱི་རྩི་སྟངས་བྱས་ན་ད་དགུང་ལོ་100་ཞིག་ལ་ཕེབས་ཀྱི་ཡོད་རེད། ཡིན་གཅིག་ཡིན་པ་ཕྱི་ལུགས་ཀྱི་རྩི་སྟངས་བྱས་ན་དགུང་ལོ་79་འདྲ་བོ་ཅིག་རེད། ད་དགོངས་པ་རྫོགས་ཡག་གི་ཅིག་གནས་སྟངས་དེ་ང་རང་རང་གི་བསམ་ཚུལ་འདྲ་བོ་ཅིག་ང་རང་རང་གི་འཆར་སྣང་འདྲ་བོ་དེ་ག་རེ་གི་ཐོག་བཤད་ཀྱི་ཡོད་ཟེར་ན་ད་ཅིག་ཁོ་རང་དགོངས་པ་རྫོགས་ཡག་དེ་ད་ཁོང་གི་ཐུགས་ཀྱི་བཞེད་དགོངས་འདྲ་བོ་གང་ཡོད་པ་དེ་ཆ་ཚང་ཡོངས་སུ་རྫོགས་པ་གྲུབ་ནས། ཨ་ནི་ཞི་བར་གཤེགས་པ་ཅིག་གི་ཐོག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད། ཨ་ནི་ཁྱད་པར་དུ་ད་ཉེ་ཆར་ཨེ་ཊ་ལིན་གྱི་ཨ་ནི་ཅིག་མི་མང་གི་ཆེ་མཐོ་གི་གཟེངས་རྟགས་ཕུལ་ཡ་དེ་འདྲའི་ལ་སོགས་པ་གི་ཐོག་ནས་ད་ཁོང་གི་བླ་ཆེན་གྱི་དགོངས་བཞེད་འདྲ་བོ་དེ་འགྲུབ་ཡོད་པའི་གི་གནས་སྟངས་ཅིག་གི་ཐོག་ལ་ངོས་འཛིན་བྱེད་ཀྱི་ཡོད། སྔ་མ་སྤྱིར་བཏང་ཁོང་དགུང་ལོ་70་ལ་སླེབས་ཉེ་བའི་གི་སྐབས་སུ་སྙུང་གཞི་ཆེན་པོ་ཅིག་བཞེས་རེད། དངོས་གནས་བྱས་ན་ད་སྙུང་གཞི་དེ་གི་ཐར་ཡ་མེད་པ་འདྲ་བོ་ཅིག་རེད། ཁྲག་དཀར་པོ་གི་ན་ཚ་ཟེར་ད་བཅོས་ཡ་མེད་པའི་གི་ན་ཚ་འདྲ་བོ་དེ་བཞེས་རེད། དེ་ནས་དེ་བཞེས་འགྲོ་དུས་ཁོང་ལ་ཉ་ལ་བྱང་ཆུབ་རྡོ་རྗེ་གི་སྔ་མ་ལུང་བསྟན་གྱི་ཡི་གེ་ཅིག་ཡོད་གསུང་གི་འདུག་ཡི་གེ་དེ་ཁ་ཕྱེ་ཡོང་དུས་ད་ཁོང་གི་ཚེ་ཚད་འདྲ་བོ་དེ་སྐབས་དེ་དུས་འདྲ་བོ་ཅིག་ལ་འཁེལ་བསྡད་འདུག་ཟེར། དེ་ཁོང་གི་ད་ང་དགོངས་པ་རྫོགས་འགྲོ་ས་རེད། ཤི་ས་རེད། དེ་འདྲའི་སྒང་དེ་ད་ཁོང་གི་སློབ་མ་དེ་ཚོ་རྫོགས་པ་ཆེན་པོ་གི་ལམ་སྟོན་བྱེད་མཁན་བླ་མ་ཡག་པོ་ཅིག་ལ་མུ་མཐུད་ནས་ཅིག་རྩིས་སྤྲོད་བྱེད་དགོས་འདུག་སྒང་དེ་ཅིག་བལ་ཡུལ་ལ་ཕེབས་ནས་སྤྲུལ་སྐུ་ཨོ་རྒྱན་ལ་དེ་འདྲ་བྱས་སློབ་མ་ཐམས་ཅད་བཀའ་ཆོས་ཞུ་ཡ་འདྲ་བོ་འགོ་བཙུགས་བཅུག་དེ་འདྲ་བྱས་ཡིན་གསུང་གི་འདུག་ད་ཡིན་ན་ཁོང་མཚན་མོ་གཅིག་གི་གཟི་ལམ་གྱི་ནང་དུ་ད་མཁའ་འགྲོ་མན་དཱ་ར་བ་སྐུ་དངོས་སུ་མཇལ་བ་འདྲ་བོ་གི་ཚོར་སྣང་དེ་འདྲ་ཅིག་བྱུང་། དེ་གི་ཚེ་སྒྲུབ་ཀྱི་བྱིན་རླབས་འདྲ་བོ་ཅིག་ཐོབ་ནས་ཨ་ནི་ཁོང་གི་ཅིག་ཐུགས་ལ་སེམས་ཤུགས་འདྲ་བོ་ཅིག་རྒྱས་ཏེ་ཅིག་ལུས་སྦྱོང་གི་ད་ཡན་ཏྲ་ཡོ་ག་དེ་འདྲ་མང་པོ་ཅིག་གནང་སྟེ་ཁོང་གི་ན་ཚ་དེ་ཅིག་གཞི་མེད་འདྲ་བོ་སོང་པ་རེད། ད་དེ་ཨ་རི་གི་ནིའུ་ཡོག་ཊའིམ་ལབ་ཡ་གི་ཚགས་པར་ཆེ་ཤོས་ཀྱི་ནང་ལ་ཡང་བསྟན་ཡོད་རེད། འོ་དེ་ཡིན་དུས་དེ་ད་ལྟ་ད་དགོངས་པ་རྫོགས་ཡ་དེ་སྤྱིར་བཏང་སྙུང་གཞི་འདྲ་བོ་བཞེས་པའི་གི་ཚུལ་བསྟན་རེད་མ་གཏོགས། ང་རང་གི་ངོས་ནས་ད་ཐུགས་དགོངས་ཡོངས་སུ་གྲུབ་བསྡད་འདྲ། ཁོང་གི་ད་རྩ་བའི་གི་དགོངས་གཞི་ཆ་གང་ཡོད་པ་དེ་ཆ་ཚང་འགྲུབ་བསྡད་པ་ཅིག་གི་ཐོག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དེ་ཡིན། གཉིས་པ་དེ་ཁོང་གི་ད་བོན་པོ་རེད་ལབ་ཀྱི་རེད། རྫོགས་ཆེན་རེད། རྙིང་མ་རེད་ལབ་ཀྱི་རེད། ཡིན་ན་ཁོང་དང་པོ་རྩ་བའི་ཆོས་བརྒྱུད་བྱེད་ས་དེ་ས་སྐྱ་གི་དགོན་པ་འདྲ་བོ་ཅིག་རེད། ཨ་ནི་སྡེ་དགེ་དགོན་ཆེན་དགོན་པ་རང་གི་ནང་བཞུགས་རེད། ཡ་སློབ་སྦྱོང་གནང་ས་དེ་ཡང་ཨ་འདི་མཁྱེན་རབ་རིན་པོ་ཆེ་ཟེར་རྫོང་སར་གི་མཁན་རབས་གཉིས་པ་དེ་རེད། དེའི་དྲུང་ནས་ཨ་འདི་གི་བཤད་གྲྭ་གི་ནང་གནང་རྒྱུ་རེད། ཨ་ནི་སྤྲུལ་སྐུ་ངོས་འཛིན་བྱེད་ཡ་དེ་ད་ལྟ་བཀའ་བརྒྱུད་ཀྱི་འབྲུག་པ་ད་འབྲུག་ཤར་གྲོལ་ངག་དབང་རྣམ་རྒྱལ་གྱི་ཡང་སྲིད་དེ་རྒྱལ་བ་ཀརྨ་པ་དང་དེ་ནས་དཔལ་སྤུངས་ཏཱ་ཡི་སི་ཏུ་རྣམ་པ་གཉིས་ཀ་གི་གཅིག་གྱུར་གྱི་ཐོག་ལ་ངོས་འཛིན་ཞུས་ཡོད་པ་འདྲ་བོ་ཞིག་རེད། ཨ་ནི་ཁོང་གི་ད་ཉམས་བཞེས་ཆ་ཚང་དེ་རྫོགས་པ་ཆེན་པོ་རྙིང་མ་ད་ལྟ་བྱང་ཆུབ་རྡོ་རྗེ་གི་སྙིང་ཐིག་གི་སྐོར་ནས་གནང་བསྡད་ཡ་འདྲ་བོ་ཞིག་རེད། དེ་ད་རིས་མེད་ཀྱི་སྐྱེས་བུ་འདྲ་བོ་ཞིག་རེད་ཟེར་གི་ན་ང་རང་གི་ངོས་ནས་ཆོག་གི་ཡོད། དེ་ནས་བོན་པོ་རེད་ཟེར་ཡ་དེ་ད་ལོ་རྒྱུས་ཀྱི་བྱུང་རིམ་གྱི་ཐོག་ལ་བོན་རྫོགས་པ་ཆེན་པོ་ཡོད་ཡ་དང་བོན་པོ་གི་གནས་སྟངས་ལ་ཕོག་ཐུག་ཡོད་པ་ཙམ་གྱི་ད་ཅལ་སྒྲོག་ཟེར་ན་འདྲ་དེ་ག་ཙམ་མི་ད་གི་སྐད་རྒྱག་པ་རེད་མ་གཏོགས་ཁོང་དོན་དམ་པའི་གི་ཆ་ལ་ད་ཉམས་བཞེས་གནང་ཡ་དེ་སྔ་འགྱུར་རྙིང་མའི་གི་ནས་སྙིང་ཐིག་རྫོགས་པ་ཆེན་པོ་རང་གི་ཐོག་ལ་ཉམས་བཞེས་གནང་བསྡད་ཡ་གཅིག་ལ་ད་ལ་ཆོས་ལུགས་གཞན་དག་གི་ལེགས་ཆ་དེ་འདྲ་ཅིག་བླངས་ཡོང་རྒྱུ་ཅིག་གི་ཐོག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་ལགས། ད་དེ་ནས་ཅིག་ཆོས་རྗེ་ནམ་མཁའི་ནོར་བུས་འཛམ་གླིང་ཡུལ་གྲུ་གང་ས་ཅིག་ད་རྫོགས་ཆེན་འདུས་སྡེ་ཟེར་བའི་ད་ཆོས་ཚོགས་འདི་འདྲ་100་ལྷག་པའི་ད་རྒྱལ་ཁབ་ཧ་ལམ་མེད་ས་དེ་འདྲ་མེད་པ་དེ་འདྲ་འདུག་ཟེར་ངས་གོ་སོང་། རྩོམ་དེ་འདྲ་ནང་ག་མཐོང་སོང་། ད་དེ་ག་ནང་བཞིན་གྱི་ཅིག་ཆོས་ཚོགས་གཅིག་པུ་མ་ཡིན་པའི་ཡང་ཅིག་ཞང་ཞུང་ཉམས་ཞིབ་ཁང་ཟེར་ཡ་དང་། ཡང་ཅིག་དེ་མིན་པའི་ཅིག་དཔེ་སྐྲུན་ཁང་ར་དེ་འདྲ་ཡང་ཅིག་རིག་གནས་བོད་ཀྱི་རིག་གནས་ཁྱབ་སྤེལ་ལ་དགོས་པའི་མཐུན་རྐྱེན་དེ་འདྲ་མང་པོ་ཅིག་བསྐྲུན་ཡོད་ས་རེད་བ། ཨོ་རེད། ད་རིན་པོ་ཆེ་གི་སྤྱིར་བཏང་གི་ཁོང་གི་ད་ཐུགས་བཞེད་འདྲ་བོ་དེ་ཨ་ནི་སྡེ་ཚན་གསུམ་འདྲ་བོ་ཅིག་ལ་བགོས་ཏེ་ཞང་ཞུང་གི་རིག་གནས་ད་ཞིབ་འཇུག་ཁང་ཟེར་ན་འདྲ་བོད་ཀྱི་རིག་གཞུང་ཞིབ་འཇུག་བྱེད་ཡ་ཅིག་དང་། དེ་ནི་རྫོགས་ཆེན་འདུས་སྡེ་རྫོགས་པ་ཆེན་པོ་ལམ་གྱི་ཉམས་བཞེས་ཀྱི་ཐོག་ལ་ད་མ་འགྲོ་བའི་གི་དོན་མཛད་ཡ་ཟེར་ན་འདྲ། སྤྱི་ཚོགས་ཀྱི་ཐོག་ལ་ཕར་སྤེལ་ཡ་ཟེར་ན་འདྲ། ཨ་ནི་ཅིག་རྗེས་འཇུག་གི་སློབ་མ་གི་ཨ་ནི་སྐྱོང་ཡ་ཡིན་ན་འདྲ་དེ་འདྲ་ཅིག་ཨ་ནི་དེ་མ་ཡིན་པ་ཅིག་ལ་ཨེ་ཤེ་ཡ་རོགས་སྐྱོར་ཚོགས་པ་ཟེར་ཡ་ཅིག་ཁྱད་པར་དུ་ཁོང་གི་ཐུགས་དགོངས་གཙོ་བོ་གཏད་ས་ར་དེ་བོད་ནང་ལ་རང་ལ་གཏད་དེ་ཨ་ནི་གཞིས་བཞུགས་བོད་མི་གི་སྤུ་གུ་ཅིག་སློབ་གསོ་གི་གོ་སྐབས་མ་རག་པ་དེ་ཚོ་ལ་སློབ་སྦྱོང་སྟེར་ཡ་རེད། ནད་པ་ཉམ་ཐག་དེ་ཚོ་ལ་རོགས་སྐྱོར་བྱེད་ཡ་རེད། ཡང་སྤྱི་ཚོགས་ཀྱི་ཐོག་ལ་དམིགས་བསལ་གྱི་དཀའ་ངལ་འཕྲད་པའི་གི་སྐབས་སུ་ལ་རོགས་སྐྱོར་གནང་ཡ་དེ་འདྲའི་གི་ཚོགས་པ་སྡེ་ཚན་གསུམ་འདྲ་བོ་ཅིག་བཙུགས་ཏེ་དེ་གི་ད་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཧི་མ་ལ་རི་རྒྱུད་ཀྱི་ཁུལ་ལ་གནང་ཡོད་རེད། བོད་ནང་ཁུལ་ལ་གནང་ཡོད་རེད། བོད་ནང་ལ་སྨན་ཁང་བཙུགས་ཡ་རེད། སློབ་ཡོན་སྤྲད་ཡ་རེད། སློབ་གྲྭ་བཙུགས་ཡ་འོ་དེ་འདྲའི་གི་ཐོག་ལ་ལས་གཞི་མང་པོ་ཅིག་སྔ་མ་ཡང་གནང་རེད། མ་འོངས་པ་ལ་ཡང་འཆར་གཞི་འདྲ་བོ་དེ་འདྲ་རྒྱ་ཆེན་པོ་ཅིག་བཏིང་གནང་ཡོད་རེད་ལགས། བཏིང་གནང་འདུག་ལགས། ད་དེ་ནས་ཆོས་རྗེ་ནམ་མཁའི་ནོར་བུ་མཚོན་པ་ཡིན་ན་ཅིག་ད་སྤྱི་ཚོགས་ཞབས་ཕྱི་གི་དཔེ་དེ་མཛད་རྗེས་འདི་ཚོ་བལྟས་པ་ཡིན་ན་ མི་འདི་མི་ཚེ་ཁོ་རང་དཔེ་ད་སྤྱི་ཚོགས་ཞབས་ཕྱི་ལས་འགུལ་ཁོ་རང་དཔེ་ཅིག་ཞུགས་ཤག་བསམ་བསམ་དེ་འདྲ་འདྲ་ཅིག་ཡོད་རེད། ཡང་ཁོ་རང་གི་ཅིག་བརྩམས་ཆོས་ར་དེ་འདྲ་བལྟས་ཡོང་ན་མི་འདི་མི་ཚེ་ཁོ་རང་དཔེ་ད་བརྩམས་ཆོས་ཁོ་རང་བྲིས་ནས་ཞུགས་ཤག་བསམ་བསམ་དེ་འདྲ་གི་དཔེ་ད་འབྲས་བུ་བསྟན་ཡ་ཡོད་རེད། ད་མཁན་པོ་ལགས་ཁྱེད་རང་གི་ཅིག་ཕྱོགས་བསྡོམས་ར་ཅིག་བརྒྱབ་པ་ཡིན་ན་ད་ལྟ་བར་དུ་ཆོས་རྗེ་ནམ་མཁའི་ནོར་བུས་བརྩམས་པའི་བརྩམས་ཆོས་དེ་ཚོ་ཅིག་རིགས་ར་མ་སོང་ན་བརྗོད་བྱ་གི་རིགས་ར་མ་སོང་ན་གཙོ་ཆེ་དེ་ག་བ་ག་བ་ཤུགས་བརྒྱབ་ཡོད་རེད། ད་དེ་རེད། རིན་པོ་ཆེ་ང་མཇལ་ནས་བཀའ་མོལ་ཞུ་བའི་སྐབས་སུ་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་དེ་སྨན་གྱི་སྐོར་ཅིག་ཞུས་ན་མི་ཚེ་ཁོ་རང་སྨན་ལ་སྦྱངས་བསྡད་བསྡད་ས་རེད་བསམ་འདྲ་བའི། རྩིས་ཀྱི་ཐོག་ལ་ཅིག་ཞུས་ན་རྩིས་རྐྱང་རྐྱང་སྦྱངས་ནས་བཞུགས་བསྡད་ས་རེད་བསམ་འདྲ་བའི། ནང་ཆོས་ཀྱི་ཐོག་ལ་རྫོགས་ཆེན་གྱི་ཐོག་ལ་བཀའ་ཆོས་དེ་ཚོ་གསུངས་འོང་དུས་ནི་ད་རྫོགས་ཆེན་རྐྱང་རྐྱང་ཉམས་བཞེས་གནང་ནས་ཅིག་སྒྲུབ་པ་མཛད་བསྡད་ས་རེད་བསམ་འདྲ་བའི། འོ་དེ་འདྲ་ཏན་ཏན་ཡོད་རེད། ད་ཡིན་ན་ཁོང་གི་ཅིག་དེ་འདྲའི་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་མ་སྤྱི་ཚོགས་ཀྱི་ཐོག་བསྟན་ཡ་དེ་ཚོ་ད་ཅིག་ཁྱབ་ཁོངས་འདྲ་མ་སོང་ན་ཆ་ཚང་ལ་ཁྱབ་བསྡད་ཡ་འདྲ་བོ་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡོད་རེད། རྩིས་རིག་གི་ཐོག་ལ་ཡོད་རེད། སྐར་རྩིས་ཀྱི་ཐོག་ལ་ཡོད་རེད། སྨན་གྱི་ཐོག་ལ་ཡོད་རེད། སྤྱི་ཚོགས་བྱ་འགུལ་གྱི་ཐོག་ལ་ཡོད་རེད། ཨ་ནི་རྫོགས་པ་ཆེན་པོ་གི་སྐབས་སུ་ཡོད་རེད། དེ་ཡིན་དུས་ད་ཁོང་གི་བརྩམས་པའི་གི་བརྩམས་ཆོས་དེ་ཚོ་ལ་མཐའ་གཅིག་ཏུ་ངས་བསྡོམས་འདྲ་བོ་ཅིག་བྱེད་དགོས་ན་ཚིག་འདི་འདྲ་ཅིག་གི་ཐོག་ལ་དམིགས་བསལ་སྤུངས་ཡོད་རེད་ཟེར་ལབ་ཐུབ་ཡ་འདྲ་ཞུ་ཐུབ་ཡ་འདྲ་ཡོད་མ་རེད། ད་ཁོང་གི་གཙོ་བོ་འདྲ་བོ་དེ་བོད་མི་རིགས་འདི་གི་རྒྱུན་རིང་བ་དང་རྒྱ་ཆེ་བའི་གི་ལོ་རྒྱུས་དེ་གི་ཁུངས་གཏུགས་ས་ཅིག་དང་ཕུགས་ཚུགས་ས་ཅིག་དེ་ངེས་པར་དུ་དགོས་ཀྱི་འདུག་དྲན་ནས་དེའི་ཐོག་ལ་དཔེ་འབད་བརྩོན་ཤུགས་ཆེན་པོ་གནང་ཡོད་ཡ་འདྲ་བ། ད་དེ་ཁོང་གི་བརྩམས་ཆོས་ཀྱི་ཐོག་ལ་དཔེར་ན་གཏམ་ནོར་བུ་དོ་ཁ་རེད། དེ་ག་ནང་བཞིན་གྱི་གཟི་ཡི་གི་ཕྲེང་བ་རེད། དེ་ག་ནང་བཞིན་གྱི་ཏི་སེ་འོད་རེད། དེ་ཚོ་ལ་ལྟ་འོང་ན་ད་ཕལ་ཆེར་ཧ་གོ་བསྡད་ཡ་འདྲ་བ་དེ་འདྲ་ཅིག་རེད་ལ། དེ་ནི་དེ་མ་ཡིན་པ་གི་ཡང་ཁོང་གི་དགོངས་པ་བཞེས་ས་གཙོ་བོ་ཅིག་སྤྱི་ཚོགས་ཀྱི་ཐོག་ལ་འཕྲོད་བསྟེན་རེད། ཅིག་ད་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་ཏེ་ཁོང་གི་བརྩམས་ཆོས་གཙོ་བོ་ཅིག་ད་ལྟ་མི་དེ་ཚོ་གི་དོ་སྣང་ཞེ་དྲག་གནང་གི་མི་འདུག་མ་གཏོགས། ད་ང་རང་འདྲ་བོ་ཡིན་ན་དཔེ་མི་སྲིད་ཀྱི་བརྩམས་ཆོས་དགའ་ཤོས་འདྲ་བོ་ཅིག་ལ། སྐྱེ་ཞིང་འཚོ་ལ་འཆི་བ་ཟེར་ཆོས་རེད། སྐྱེ་བའི་གི་གནས་སྟངས་ག་རེ་ཡིན་པ། འཚོ་བའི་གི་གནས་སྟངས་ག་རེ་ཡིན་པ། འཆི་བའི་གི་གནས་སྟངས་ག་རེ་ཡིན་པ། ཨ་ནི་དེ་ལ་ང་ཚོ་ལེགས་ཆ་ལེན་དགོས་ཡ་དང་དེ་ལས་ཐོག་ལ་ང་ཚོ་གི་ནུས་ཤུགས་བསྟེན་དགོས་ས་ག་རེ་ཡིན་པ་གི་ཐོག་ལ་ཧ་ཅང་གི་མི་ཚེ་གི་དགོས་མཁོ་དང་ཆོས་ཀྱི་ཉམས་ལེན་དང་འབྲེལ་ཏེ་ཡ། ཨ་ནི་འཕྲོད་བསྟེན་གི་ཐོག་ཡིན་ན་འདྲ་དེ་འདྲའི་གི་ཐོག་ལ་གསལ་པོ་ཞིག་བསྟན་གནང་ཡ། དེ་ཡང་དེང་རབས་ཀྱི་ཐོག་ལས་སླ་བོ་གི་ཐོག་ནས་ང་ཚོ་གི་འབད་བརྩོན་བྱེད་ཆོག་ཡ་འདྲ་བ་དེ་འདྲ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ཁོང་གི་བརྩམས་ཆོས་ཀྱི་ཐོག་ལ་མཐའ་གཅིག་ཏུ་དགོངས་པ་བཞེས་ཕྱོགས་འདི་རང་གི་ཐོག་ལ་ཤུགས་ཆེ་སྤུངས་དགོས་རེད་ཟེར་ཡ་ད་འདྲ་བོ་ཅིག་མེད་པ་ཆ་ཚང་གི་ཐོག་ལ་ད་ནུས་པ་བསྟན་བསྡད་ཡ་འདྲ་བོ་ཞིག་རེད། ད་དེ་ནས་ང་ར་མཚོན་པ་ན་ཆོས་རྗེ་ནམ་མཁའི་ནོར་བུ་ང་མཇལ་མ་མྱོང་། གསུང་ཆོས་ར་དེ་འདྲ་ཞུས་མ་མྱོང་། རྩ་ནས་ཐུག་མ་མྱོང་། ཡིན་ན་ངས་བརྙན་འཕྲིན་འདྲ་དེ་འདྲ་ནང་གི་ཁོ་རང་གི་གསུང་ཆོས་གནང་གི་ཡོད་པ་དང་། ལྷག་པར་དུ་ཕྱི་རྒྱལ་བ་དེ་ཚོ་ཅིག་བོད་ཀྱི་རིག་གནས་ར་དེ་འདྲ་གསུང་ཡོང་དུས་ཅིག་སེམས་པའི་གཏིང་ན་བོད་པའི་རིག་གནས་འདི་ཅིག་བརླག་པ་ཡིན་ན་ཕངས་པོ་རེད་བསམ་བསམ་དེ་འདྲ་གི་དཔེ་ལྟ་དགོངས་པ་ཅིག་གཏིང་ཟབ་པོ་ཅིག་ཡོད་ས་རེད། ནམ་རྒྱུན་དེ་ཁོ་རང་གི་ཅིག་སློབ་ཁྲིད་འདྲ་དེ་འདྲ་གནང་དུས་ཅིག་བོད་ཀྱི་རིག་གནས་འདི་ཅིག་སེམས་ཀྱི་གཏིང་གི་ཅིག་དགའ་ཞེན་འདྲ་མ་སོང་ན་ཅིག་དེ་འདྲ་བཅིངས་ཆོག་གི། དེ་འདྲ་དགོངས་པ་བཞེས་སྟངས་དེ་ག་འདྲ་ག་འདྲ་ཡོད་རེད། ད་དེ་རིན་པོ་ཆེ་གི་དུས་རྒྱུན་ནས་བཀའ་གནང་བསྡད་ཀྱི་རེད། ཅིག་བོད་ཀྱི་རིག་གཞུང་དང་བོད་ཀྱི་རིག་གཞུང་དེ་དང་འབྲེལ་བའི་གི་ནང་ཆོས་ཀྱི་ཉམས་བཞེས་འདི་ཚོ་བསམ་བློ་བཏང་ན་འཛམ་བུ་གླིང་འདི་གི་ནོར་བུ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་གསུང་གི་རེད། དེ་འདྲའི་སྒང་དེ་གི་དེ་གི་རྒྱུ་མཚན་གྱི་ཐོག་ལ་དཔེ་མི་སྲིད་ཀྱི་དེའི་ཐོག་ལ་ཅིག་ཐུགས་འགན་ར་མ་སོང་ན་རྒྱ་ཆེན་པོ་ཅིག་གནང་། ཁྱད་པར་དུ་ཨ་ནི་བོད་ཀྱི་རིག་གཞུང་ཨ་ནི་སྐད་ཡིག་དེ་ཚོ་གི་ཐོག་ལ་བསམ་གྱིས་མི་ཁྱབ་པ་གི་ཅིག་འབད་བརྩོན་འདྲ་གནང་བསྡད་ཀྱི་རེད། བོད་སྐད་རྒྱག་མཁན་ཅིག་ན་ཧ་ཅང་གི་དགའ་ཞེན་ཆེན་པོ་འདྲ། བོད་པ་དེ་ཚོ་བོད་སྐད་རྒྱག་དགོས་ཡག་གི་ཐོག་ལ་ག་དུས་ན་ལམ་སྟོན་གནང་བསྡད་ཡ་འདྲ་དེ་འདྲ་ཅིག་རེད། དེ་ཙམ་དུ་མ་ཟད་པ་ད་ཅིག་ཁོང་གི་ཉེ་ཆར་དུ་ཅིག་བོད་ཀྱི་ད་མདོ་དབུས་ཁམས་གསུམ་གྱི་ནང་ལ་ཡོད་བསྡད་ཡག་གི་གླུ་སྐད་གླུ་གི་ཐོག་ལ་ད་དབྱངས་བཀོད་རྒྱག་ཡ་དེ་ཚོ་ཚུར་བསྡུ་སྒྲིག་བྱས་ཏེ་གླུ་100་ལྷག་ཙམ་ཅིག་ད་བོད་ཀྱི་གཞས་100་ལྷག་ཙམ་དེ་འདྲ་བྱས་ཡོད་རེད་ལ། དེ་ཡིན་དུས་དེ་གའི་བོད་མི་རིགས་ཀྱི་རིག་གཞུང་དེ་ཨ་ནི་ཅིག་ཆོས་ལུགས་གཅིག་པུ་ཙམ་མ་ཟད་པ་སྤྱི་ཚོགས་ཀྱི་ནང་ལ་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོད་བསྡད་ཡ་ཅིག་སྤྱི་ཚོགས་འདི་གི་ཐོག་ལ་མི་ཚེ་གི་བདེ་སྐྱིད་ཀྱི་ཐོག་ལ་ཡང་ཨ་ནི་བོད་ཀྱི་རིག་གཞུང་དེ་ཕན་ཐོགས་རྒྱ་ཆེན་པོ་ཡོད་བསྡད་ཡ་ཅིག་དེ་འདྲ་རེད་འདུག་གསུངས་བསྡད་ཀྱི་འདུག་ལགས། ད་དེ་ནས་ཅིག་ཆོས་རྗེ་ནམ་མཁའི་ནོར་བུ་གི་ཅིག་ད་ཆོས་ཚོགས་ཁག་ཡིན་ན་རེད། ཁོ་རང་གི་ཅིག་དཔེ་སྐྲུན་ཁང་ཡིན་ན་རེད། ཅིག་རིག་གཞུང་ཞིབ་འཇུག་ཁང་ཡིན་ན་རེད། འདི་འདྲ་དཔེ་རྒྱ་ཆེན་པོ་རེད། ད་འདི་འདྲ་དཔེ་དེ་མུ་མཐུད་ཅིག་རྒྱུན་སྐྱོང་ནས་དཔེ་ཅིག་འཛིན་སྐྱོང་བྱེད་ཐུབ་པ་དེ་སུ་སུ་ཡོད་རེད། ད་སྤྱིར་བཏང་ད་ལྟ་རིན་པོ་ཆེ་གི་དེ་འཆར་གཞི་ཟེར་ན་འདྲ། འཕྲིན་ལས་ཀྱི་རྒྱུན་སྐྱོང་མཁན་སྒར་ཟེར་ཡ་འདྲ་བོ་དེ་སྒར་ཆེན་པོ་10་འདྲ་བོ་ཞིག་ཡོད་རེད། དེ་གི་སྒར་གྱི་ཡན་ལག་གི་ཐོག་ལ་གླིང་ཟེར་ཡ་དེ་ད་ཕལ་ཆེར་100་ལྷག་ཙམ་དེ་འདྲ་ཡོད་པ་འདྲ། འཛམ་བུ་གླིང་དེའི་ནང་ལ་ད་སྡེ་ཚན་འདྲ་ཁྱོན་ཁྱོན་རིག་གཞུང་ཞིབ་འཇུག་གི་ཁང་རེད། ཨེ་ཤེ་ཡ་རོགས་སྐྱོར་གྱི་སྡེ་ཚན་རེད། དེ་ག་ནང་བཞིན་གྱི་ཅིག་རྫོགས་ཆེན་གྱི་འདུས་སྡེ་རེད། དེ་ཚོ་ཆ་ཚང་གི་ཐོག་ལ་གཟིགས་རྟོག་གནང་མཁན་སྤྱིར་བཏང་སྡེ་ཚན་སོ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 ་ལ་རིན་པོ་ཆེ་གི་མགོ་ལ་ལྟ་མཁན་དེ་འདྲ་ཞིག་བསྐོས་གནང་དགོས། ད་ཡང་ཆ་གི་ཐོག་ལ་སྤྱིར་བཏང་རིན་པོ་ཆེ་ཁོ་རང་རང་གི་ད་སྐུ་ཡི་གི་སྲས། ཨ་ནི་ད་ལྟ་རྫོང་གསར་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཡང་སྲིད། དགའ་ལྡན་མཁྱེན་བརྩེ་གི་ཡང་སྲིད་དེ་འདྲའི་དཔལ་ལྡན་ས་སྐྱ་གོང་མ་གི་ངོས་འཛིན་གནང་ཡོད་ཡ་གི་ཁོང་རང་གི་སྐུ་སྲས་དེ་འདྲ་ཞིག་བཞུགས་བསྡད་ཡ་འདྲ་བོ་ཞིག་རེད། དེ་ནས་དེ་ག་ནང་བཞིན་གྱི་ཁོང་གི་སྐུ་ཡི་གི་ཚ་མོ་གཏོགས་བསྡད་ཡ་གི་ཨ་ནི་སྒྲ་གྲགས་ཕུན་ཚོགས་དབང་མོ་གི་ཡང་ལས་ཀའི་ཞང་ཞུང་གི་ཤེས་རིག་ཞིབ་འཇུག་གཙོ་བོ་བྱས་པའི་གི་ལས་ཀ་མང་པོ་ཅིག་གི་ཐོག་ལ་ཕྱག་ལས་རྒྱ་ཆེན་པོ་གནང་བསྡད་ཀྱི་ཡོད་རེད། ཁོང་རྣམ་པ་གི་ད་ཅིག་རྒྱུན་འཛིན་དང་ཅིག་རིན་པོ་ཆེ་གི་དགོངས་གཞི་འགྲུབ་པ་ཏན་ཏན་བྱེད་ཀྱི་རེད་དྲན་གྱི་ཡོད་ལགས། ལགས་སོ། ང་ཚོའི་གོང་དུ་བཅར་འདྲི་ས་མཁན་པོ་ཀུན་དགའ་འཕྲིན་ལས་ལགས་རེད། མཁན་པོ་ལགས་དེ་རིང་ང་ཚོ་ཀུན་གླེང་ལས་རིམ་ནང་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྡོ་རྗེ་ཚེ་བརྟན་ལགས།